ཕྲུ་གུ་ཚོས་ད་དུས་ཚོད་ཡོད་པའི་ཁ་ཐུག་འདི་ཏོག་ཙམ་མར་ཀློག་བྱས། ལགས། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཟེར། ལགས། དེབ་འདི་ཆེད་མངགས་དེ་བསྒྲིགས་པ་རེད། ལགས། བྱས་ཙང་ང་འདི་ཆོས་བྱ་སྐད་ཆ་མ་རེད། ལགས། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཨེ་ཇུ་ཀེ་ཤན་ཟེར་ཡ་ཅིག་ཡོད་རེད་བ། ཤེས་ཡོན་ཅིག་ཡོད་རེད་བ། ཤེས་ཡོན་འདི་ནུབ་ཕྱོགས་ནས་དར་རེད་བ། བྱས་ཙང་ད་ང་རང་ཚོ་མོ་ཌརན་ཨེ་ཇུ་ཀེ་ཤན་རྐྱང་རྐྱང་སྒང་བསམ་བཏང་བསྡད་ན་མི་ཚེ་སྐྱིད་པོ་ཡོང་ཡ་ཁག་པོ་ཞིག་རེད། སེམས་ལ་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་ཨེ་ནི་ཅིག་རང་གཅེས་འཛིན་ཤུགས་ཆེན་པོ་ཞིག་ཆགས་ཡ་ཅིག་ད་འདི་ང་རང་ཚོ་ནང་པའི་ཚན་རིག་ནང་པའི་གཞུང་ནས་གསུངས་བཞག་པའི་ཚན་རིག་དང་ལྟ་གྲུབ་དེ་གི་ཡོང་ས་དེ་ནང་པའི་གཞུང་ནས་བྱུང་བ་རེད་དེ། ཁོ་རང་སབ་ཇེཀ་དེ་ we should consider academic subject ཤེས་སོང་ང་། Academic subject and regarding inner peace about mind ཤེས་སོང་ང་། བྱས་ཙང་དེ་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཤེས་སོང་ང་། ནང་པའི་གཞུང་ནས་གསུངས་བཞག་པའི་ཚན་རིག་དང་ལྟ་གྲུབ། ངས་དེ་ཆེད་མངགས་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་རེད་པ། བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལ་ཡ་བརྗོད་བྱ་དེ་འདུག་པ་ཆེ་ཆེ་བ་ཡིན་ན་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཨེ་ནི་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་དུམ་བུ་གསུམ་ཕྱེ་ཐུབ་འདུག་པ། ཆོས་ཕྱོགས་ཀྱི་སྡེ་ཚན་འདི་ནང་པ་ཚོ་ལ་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད་པ། ད་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་འདི་ཆོས་དད་ཡོད་མེད་ཚང་མ་ལོག་ལ་ཡ་འབྲེལ་བ་ཡོད་འདུག་ཟེར་བ། བྱས་ཙང་འོ། བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལོགས་ནས་ཚན་རིག་དང་ཨེ་ནི་ལྟ་གྲུབ་ཀྱི་སྐོར་དེ་ད་ང་ཚོ་ཅིག་ཕྱོགས་བསྡུས་ཤིག་བྱས་བྱས་དེབ་ཅིག་བཟོ་ཐུབ་ན། འོ་འདུག་བྱས་ནས་ད་དེབ་དེ་བཟོས་པ་རེད། འོ་ད་དེ་རེད། དེ་ཁོ་ཚོ་དུས་དུས་ལ་དེ་ག་ཚོད་དོ་སྣང་བྱས་ཨེ་ནི་བསླབ་ཐུབ་པ་བྱུང་ན་ཨེ་ནི་བོད་པའི་རིག་གཞུང་དེ་མཚོན་གྱི་ཡོད་རེད། འདི་བཤད་ཐུབ་མཁན་བོད་པ་མ་གཏོགས་ཡོད་མ་རེད། སུ་གཅིག་ཡོད་མ་རེད། མི་ཐའི་ལེན་དང་ཤྲི་ལང་ཀ་དེ་ཚོ་གྲས་མི་ཞེ་དྲག་ཡག་པོ་རེད། ནང་པའི་ལུང་པ་ཞེ་དྲག་ཡག་པོ་རེད་དེ། བྱས་ཙང་ཀ་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་ཡ་དེ་ད་དེ་འདྲ་ཞིག་བསམ་བཏང་དགོས་རེད། ཤེས་སོང་ང་། ཨ་ནི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པ་མང་པོ་ཡོད་རེད་དེ། ནང་པའི་ལུང་པ་མང་པོའི་ནང་ལོགས་ནས་ཧ་ལམ་ད་ཚན་རིག་དང་དེ་འདྲའི་གི་ཐོག་ནས་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་དེ་བོད་པ་གཅིག་པོ་རེད། སྔོན་གྱི་མི་ཆོས་རྒྱལ་ཚོས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ཤིང་། ཨ་ནི་ནང་པའི་ཆོས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་བརྩིས་འདུག་བ། བྱས་ཙང་ཀ་དེ་རིང་ཁ་སང་དུས་ཚོད་ལ་ཡ་ནཱ་ལེནྡྲའི་ཆོས་བརྒྱུད་འདི་མུ་མཐུད་ནས་སློབ་སྦྱོང་བྱས་ནས་འཛིན་བསྡད་མཁན་དེ་བོད་པ་གཅིག་པོ་རེད། ཤེས་སོང་བ། དེ་བོད་མི་རིགས་ཀྱི་སྤོབས་པ་སླེབས་ཡ་ཞིག་འདུག་བ། བོད་མི་རིགས་ཀྱི་སེམས་ཤུགས་སླེབས་ཡ། ཤེས་སོང་བ། རྒྱ་མིས་བཙན་གནོན་ཞེ་པོ་བྱས་པ་རེད། བོད་པ་ས་ཡ་གཅིག་ལྷག་ཞིག་བོད་པ་བསད་ཡོད་རེད་དེ། བོད་པའི་སེམས་ཤུགས་ཁྱོན་ནས་ཆག་གི་མི་འདུག་བ། ཤེས་སོང་བ། བྱས་ཙང་བོད་པའི་ཆོས་དང་རིག་གཞུང་རྒྱ་ཆེན་པོ་ཞིག་དང་གཏིང་ཟབ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། གུང་ཁྲན་རིང་ལུགས་ཀྱི་ཁ་ནས་འདྲ་ཆགས་པོ་ག་རེ་བཤད་ན་མ་བཤད་ནས་ད་འདི་གི་མཐོང་ཆུང་བྱེད་ཡ་ཅིག་ང་ཚོ་ཚུར་ཕྱོགས་དེ་དངོས་གནས་དྲང་གནས་ཀྱི་པའི་སེམས་ཁམས་རིག་པ་དང་འབྲེལ་བའི་རིག་གཞུང་གཏིང་ཟབ་ཡོད་པ་འདི་ད་ང་ཚོ་སྤོབས་པ་སླེབས་ཀྱི་འདུག་བ། ཤེས་སོང་བ། བློ་བདེ་པོ་བྱེད་ཨ། ཡང་འདི་དོ་སྣང་བྱེད་དགོས་ད། ཤེས་སོང་བ། ཡ་བྱས་ན་འགྲིག་ཤག་རེད་རེད།